དགའ་གི། ད་ཡིན་འགྲོ་གི། ཡང་དེ་ཐོན་དང་གར་སྟེགས་ཐོག་ནས་མ་ར་ལྟ་གི། ད་དུང་འདི་ན་བོད་ལྭ་གོན་འགྲོ་ནི་མི་ཟིག་ཧ་ཅང་གི་ཉུང་ཉུང་རེད། ད་ངོ་མ་རྒྱ་མཚོ་ནང་གི་ནོར་བུ་ལེན་གོ་ནི་ལྟ་བུ་རེད། འདི་ན་བོད་ལྭ་མི་གོན་ནོ་ཆི་ཟིག་རེད་ཅི་ཆོ། ངོ་ཚ་ནི་རེད། ངོ་མ་ཅང་གི་ད་ཆི་ཟིག་རེད་ཟེར་ན་ང་མཚོན་ན་ང་ངོ་མ་ཧ་ཅང་གི་སེམས་ཧ་ཅང་གི་སྐྱོ་གི། ཆི་ཟིག་ཟེར་ན་ཁྱེད་ཆོ་བོད་ཟིག་ཡིན་ན་རང་གི་སྐད་ཆ་དང་རང་གི་ལྭ་དོར་སོང་ནོ་དེ་ད་ངོ་མ་ཅང་གི་ཁྱེད་ཆོ་སྐྱོན་ཆ་ཆེན་པོ་ཟིག་རེད། དེ་གི་ངས་ཁྱེད་ཆོ་བསམ་འཆར་འདི་བཤད་ན་ང་བཞུགས་ཐོག་ས་ཆ་འདི་ཡོང་གི་རེད། ད་ཚོ། ཚང་མ་གི་རང་ཉིད་ཀྱི་གོན་རྒྱུ་འདི་ཅིག་གོན་ནས་རང་གི་སྐད་ཆ་བཤད་མི་ཤེས་རུང་གི། ད་ཁྱེད་ཆོ་སྟོན་མོ་ཡི་དུ་གི་བོད་ལྭ་འདི་ཅིག་གོན་ནས་མོ་སེམས་པ་ལྟ་བ་ཅིག་གོན། ད་ལྟ་ཅིག་ར་འདི་མོ་སྡེ་བ་གི་འདི་མོ་སྟོན་མོ་ཚོགས་པ་རེ་ཅིག་མ་གོན་ན་ད་ཁྱེད་ཆོ་བོད་ལྭ་དེ་གི་དེ་ལ་ཁ་ན་ཆི་ཟིག་གོན་ནི་རེད། ད་སྒམ་ནང་ནས་འཇོག་ཅིག་གོ་འགྲིག་གོ་ནི་རེད། རེད་ལ་ཨེ་འགྲིག་གི། ཨོ་ཡ། དེ་དང་ན་ད་ང་བཞུགས་ཐང་ས་ཆ་འདི་ཡོང་གི་ད་ཚོ་ཚང་མ་གི་བོད་ཡིན་ན་ཆོག་གི། རང་གི་ལྭ་དེ་ཅིག་གོན་ནས། ད་འདི་མོ་རྟ་རྒྱུག་ཡིན་ན་ཆོག་གི། སྡེ་བ་གི་རྒྱབ་ཅིག་ག་ཆོག་ན་བོད་ལྭ་ཟིག་གོན་ནས་སོང་ན་རང་ག་གཟི་བརྗིད་ཟིག་ཡོད་གི། རང་གི་ངོ་ན་མདངས་ཟིག་ཡོད་གི། དེ་ཁྱད་ཆོས་ཟིག་ཡོད་གི་མོ་རེད། དེ་མིན་ནས་ད་ཁྱེད་ཆོ་ངོ་ཚ་ཟིག་རེད། ངས་ཁྱེད་ཆོ་དེ་གི་བཤད་ན་འགྲོ་འདོད་གི། ངོ་མ་བྱས་ན་ཁྱེད་ཆོ་རང་གི་ལྭ་མི་གོན་ན་རང་གི་སྐད་ཆ་དོ་རེད། དེ་ཁྱེད་ཆོ་དཔའ་བོ་མ་རེད། ཁྱེད་ཆོ་ངོ་མ་བྱས་ན་ཁྱེད་ཆོ་ངོ་ཚ་རེད། ཨེ་ཁི་ཐ། དེ་ནས་བཞུགས་ཐང་ང་འདི་ཡོང་ན་ད་ངོ་མ་ཚང་མ་གི་ལྷག་ཏུ་རྒན་པ་ཆོ་གོང་ནས་ད་ལས། གཞོན་པ་ཆོ་སློབ་གསོ་གཏོང་བའི་དེ་མོ་ཟིག་ཡེད་རྒྱུ་གི་ང་རང་གི་རེ་བ་ཡིན། ཨོ་ཡ། དེ་ནས་ད་ཤུལ་འདི་ནས་ངས་རང་གི་དཔའ་རིས་གི་ས་ཆ་འདི་རང་གི་ད་དཔའ་རིས་གི་ལོ་རྒྱུས་འདི་ལོ་རྒྱུས་རིང་མོ་འདི་བསྟུན་ནས་ང་རང་གི་